དྲུག་བདུན་བརྒྱད། ལྔ་དྲུག་བདུན་བརྒྱད། 90 11 12། 90 11 12། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོས་སློབ་ཚན་ལྔ་པ་རྒྱ་ཁྱོན་སྦྱང་གི་ཡིན་ད། ད་ང་ཚོས་རྒྱ་ཁྱོན་སློབ་ཚན་ལ་ཡ་ག་རེ་ག་རེ་སྦྱང་གི་རེད་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ངོ་སྤྲོད། གཉིས་པ་དེ་ལ་ཡ་རྒྱ་ཁྱོན་དང་རྒྱ་ཁྱོན་གྱི་ཚད་གཞི། གསུམ་པ་དེ་ལ་ཡ་གྲུ་བཞི་ནར་མོ་དང་གྲུ་བཞི་ཁ་གང་གི་རྒྱ་ཁྱོན་དེ་གའི་ཚད་སྟངས་སྦྱང་གི་རེད། དེ་ཟེར་ཏེ་ངའི་ལག་པའི་ནང་ལ་ཡ་དབྱིབས་མི་འདྲ་བ་གཉིས་ཤིག་འདུག་ཨ། ད་དབྱིབས་མི་འདྲ་བ་གཉིས་དེ་ཡག་པོ་ཟེར་འདི་གྲུ་ནར་འདུག་ཨ། འདི་དབྱིབས་ངོས་ལེབ་ལེབ་ཤག་སྙོམས་ངོས་རེད་ཤག་ད་སྙོམས་ངོས་ཤིག་གི་ཨ་ནི་སྙོམས་ངོས་གཞན་ཞིག་སྒང་ལ་ཡ་ས་ཆ་ག་ཚོད་ཟིན་གྱི་ཡོད་མེད་ལྟ་གི་ཡིན་ད་ང་ཚོས། ད་དེ་ལ་གལ་སྲིད་ངས་འདུག་བཞག་པ་ཡིན་ན། ཟེར་རོགས་གནང་། ད་འདུག་བཞག་པ་ཡིན་ན། ས་ཆ་ག་ཚོད་ཟིན་གྱི་ཡོད་མེད་ལྟ་དགོས་རེད་བ། ད་ས་ཆ་ག་ཚོད་ཟིན་གྱི་ཡོད་མེད་ཅིག་ལྟ་ཡ་ཆེད་དུ་ཨ་ལས་ང་ཚོ་ལ་ཡ་ཚད་གཞི་ཞིག་དགོས་རེད་བ། ཚད་གཞི་དེ་ཁོ་ངོས་སྙོམས་ངོས་སོང་ཙང་སྙོམས་ངོས་དེ་གི་ས་ཆ་ག་ཚོད་ཟིན་གྱི་ཡོད་མེད་ལྟ་ཡ་ཆེད་དུ་ཚད་གཞི་དེ་ཡང་སྙོམས་ངོས་ཅིག་དགོས་ཀྱི་ཡོད་རེད། དབྱིབས་དེ་ཡང་ཁ་ཟུམ་པ་ཞིག་དགོས་ཀྱི་ཡོད་རེད་བ། ཁ་ཟུམ་པ་ཞིག་མེད་ན་ང་ཚོ་དེ་ལ་ཡ་ཚད་རྒྱག་ཤེས་མ་རེད་བ། བྱས་ཙང་ཁ་ཟུམ་པའི་སྙོམས་ངོས་འདི་སྒང་ལ་ཡ་ང་ཚོ་ཚད་ལེན་དགོས་ཡོད་དུས་ག་ནས་ཚད་གཞི་ཅིག་དགོས་ཀྱི་ཡོད་རེད། ད་ཚད་གཞི་འདི་ལ་ཡ་ཁོ་ས་ཆ་ག་ཚོད་ཟིན་ཡོད་མེད་ལྟ་ཡ་ཆེད་དུ་ང་ཚོ་ལ་ཚད་གཞི་འདི་ཡང་སྙོམས་ངོས་ཅིག་དགོས་ཀྱི་ཡོད་རེད། ཚད་གཞི་འདི་སྙོམས་ངོས་འདི་ང་ཚོ་འདི་གྲུ་བཞི་མ་འདི་ལེན་གྱི་ཡིན་ད། ད་ད་ལྟ་ངའི་དབྱིབས་འདི་ཡིས་གྲུ་བཞི་མ་ག་ཚོད་བཀང་འདུག་གྲུ་བཞི་མ་ག་ཚོད་བཀབ་འདུག་གྲུ་བཞི་མ་གཟིགས་ཨ། འདི་ནས་མར་བརྩིས་ད། གཅིག་གཉིས་གསུམ་བཞི་རེད་བ། གྲུ་བཞི་མ་གཅིག་བྱས། གྲུ་བཞི་མ་གཉིས་བྱས། གྲུ་བཞི་མ་གསུམ། གྲུ་བཞི་མ་བཞི། གྲུ་བཞི་མ་ལྔ། ད་གལ་ཏེ་ད་ལྟ་འོག་གི་གྲུ་བཞི་མ་འདི་སྒང་ལ་ཡ་མངོན་གསལ་ཡོད་པ་ཡིན་ན་གྲུ་བཞི་མ་གཅིག་གཉིས་གསུམ་བཞི། གཅིག་ལྔ་དྲུག་བདུན་བརྒྱད། འདི་སྙོམས་ངོས་འདི་ཡི་གྲུ་བཞི་མ་བརྒྱད། གྲུ་བཞི་མ་བརྒྱད་ཀྱི་ས་ཆ་ཟིན་འདུག་བ། བྱས་ཙང་གྲུ་བཞི་མ་འདིའི་གི་གྲུ་ནར་འདིའི་གི་རྒྱ་ཁྱོན་འདི་ག་རེ་ཆགས་པ་རེད། གྲུ་བཞི་མ་བརྒྱད་ཆགས་པ་རེད། ད་གལ་ཏེ་ངས་དཔེ་གཉིས་པ་འདི་ལ་ཡ་ཆ་བཞག་ན་དཔེ་གཉིས་པ་འདི་གི་གྲུ་བཞི་མ་ག་ཚོད་བཀབ་ཀྱི་འདུག་དབྱིབས་འདི་གི་གྲུ་བཞི་མ་གཉིས་བཀབ་ཀྱི་འདུག་བ། བྱས་ཙང་དབྱིབས་འདིའི་གི་རྒྱ་ཁྱོན་ག་རེ་ཆགས་པ་རེད། གྲུ་བཞི་མ་གཉིས་ཆགས་པ་རེད། འདི་ནང་བཞིན་ད་ཡང་དཔེ་ཁ་ཤས་ཅིག་ཞུས་པ་ཡིན་ན། དེ་ཅིག་གཟིགས་དང་། དེ་ལ་གྲུ་བཞི་ཁ་གང་ཅིག་བྲིས་འདུག་བ། གྲུ་བཞི་ཁ་གང་དེ་གི་སྙོམས་ངོས་འདི་ལ་ཡ་ས་ཆ་ག་ཚོད་ཟིན་འདུག་ད་ས་ཆ་ག་ཚོད་ཟིན་ཡོད་མེད་འདི་གྲུ་བཞི་མ་འདི་ནས་གྲངས་རྒྱག་དགོས་རེད་བ། ས་ཆ་ག་ཚོད་ཟིན་ཡོད་མེད་ཀྱི་ཚད་ལེན་དེ་ང་ཚོ་གྲུ་བཞི་མ་ལེན་དགོས་རེད། གྲུ་བཞི་མ་ཁོ་རང་སྙོམས་ངོས་རེད། ཨ་ནི་སྙོམས་ངོས་འདི་གྲུ་བཞི་ཁ་གང་དེ་སྙོམས་ངོས་རེད། ཨ་ནི་འདི་སྙོམས་ངོས་ཀྱི་ས་ཆ་ག་ཚོད་ཟིན་མེད་ཆེད་དུ་ང་ཚོ་ཚད་གཞི་འདི་གྲུ་བཞི་མ་ལེན། ད་གྲུ་བཞི་མ་ལེན་ཡོད་ན་ཨ་ནི་གྲུ་བཞི་མ་ག་ཚོད་འདུག་གྲུ་བཞི་མ་གཅིག་གཉིས་གསུམ་བཞི། འདི་གྲུ་བཞི་ཁ་གང་འདི་གི་ཚད་གཞི་འདི་ག་རེ་ཆགས་སོང་། གྲུ་བཞི་མ་བཞི། ད་འདི་རྒྱ་ཁྱོན་འདི་གྲུ་བཞི་མ་བཞི་ལབ་དགོས་རེད། ད་གལ་ཏེ་ང་ལ་ཡ་ཡང་གྲུ་བཞི་མ་འདི་འདྲ་ཅིག་ཡོད་པ་ཡིན་ན། ངས་གྲུ་བཞི་ཁ་གང་དཔེ་རིས་འདི་འདྲ་ཞིག་ལེན་ཡོད་ན། གྲུ་བཞི་ཁ་གང་འདི་ནང་ལ་ཡ། འདི་ཨ་ནི་རྒྱ་ཁྱོན་ག་ཚོད་རེད་ལབ་དུས་རྒྱ་ཁྱོན་གྱི་ཚད་གཞི་ལ་ང་ཚོས་གྲུ་བཞི་མ་ལེན་ཡིན་པ། གྲུ་བཞི་མ་ལེན་པའི་སྐབས་ལ་ད་གྲུ་བཞི་མ་གཅིག་གཉིས་གསུམ་བཞི། ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15 16། གྲུ་བཞི་ཁ་གང་ཆེན་པོ་འདི་ཡི་རྒྱ་ཁྱོན་ག་ཚོད་རེད་ལབ་པ་ཡིན་ན་གྲུ་བཞི་མ་16་རེད་ལབ་དགོས་ཀྱི་རེད། ད་ཡིན་ནའི་ཁྱེད་རང་གིས་དོ་སྣང་ཡག་པོ་ཞིག་གནང་དང་། གྲུ་བཞི་ཁ་གང་འདི་དང་གྲུ་བཞི་ཁ་གང་འདི་གཉིས་གཉིས། དངོས་གནས་དྲང་གནས་ཆེ་ཆུང་བསྡུར་བ་ཡིན་ན། གྲུ་བཞི་ཁ་གང་འདི་ཆེ་མདོག་ཁ་འདུག་ཨ། འདི་གྲུ་བཞི་ཁ་གང་འདི་ཆུང་མདོག་ཁ་འདུག་ཨ། ཡིན་ནའི། གྲུ་བཞི་མའི་གྲངས་ཀ་མང་ཉུང་བལྟས་པ་ཡིན་ན་དེ་ལ་གྲུ་བཞི་མ་ག་ཚོད་འདུག་གྲུ་བཞི་མ་བཞི་འདུག་ཨ། ད་འདིའི་རྒྱ་ཁྱོན་འདི་གྲུ་བཞི་མ་བཞི་ལབ་དགོས་ཀྱི་རེད་བ། འདིའི་རྒྱ་ཁྱོན་འདི་གྲུ་བཞི་མ་16་ལབ་དགོས་ཀྱི་རེད་བ། དངོས་གནས་དྲང་གནས་རི་མོ་སྒང་ལ་ཡ་ཁོ་རང་གི་དབྱིབས་སྒང་བལྟས་པ་ཡིན་ན། འདི་རྒྱ་ཁྱོན་ཆེ་འདུག་ཨ། འདི་རྒྱ་ཁྱོན་ཆུང་བ་འདུག་ཨ། ཡིན་ནའི་གྲུ་བཞི་མ་ལྟ་དུས་གང་གྲུ་བཞི་མ་བཞི་རེད། གྲུ་བཞི་མ་16་རེད། བྱེད་དུས་ང་ཚོ་ལ་ཡ་སྐྱོན་ཆ་ག་རེ་ལྷག་གི་འདུག་དེ་ཐུགས་སྣང་བྱེད་གནང་། ད་ང་ཚོ་དཔེ་མཚོན་གཉིས་པ་ཞིག་འགྲོ་གི་ཡིན་ད། དཔེ་མཚོན་གཉིས་པ་དེ་གཟིགས་དང་། དེ་ལ་ཡ་གྲུ་བཞི་ནར་མོ་ཞིག་བྲིས་འདུག་ཨ། གྲུ་བཞི་ནར་མོ་དེའི་རྒྱ་ཁྱོན་ག་ཚོད་རེད་ལབ་པ་ཡིན་ན། གྲུ་བཞི་ནར་མོའི་རྒྱ་ཁྱོན་འཚོལ་བ་བྱེད་པ་ལ་ང་ཚོའི་རྒྱ་ཁྱོན་གྱི་ཚད་གཞི་དེ་གྲུ་བཞི་མ་ལེན་གྱི་ཡོད་པ། གྲུ་བཞི་མ། གྲུ་བཞི་མ་ལེན་འདུག་ད་བྱས་ན་འདིའི་རྒྱ་ཁྱོན་ག་ཚོད་རེད། གྲུ་བཞི་མ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10 11 12། གྲུ་བཞི་མ་12། གྲུ་ནར་འདི་གི་རྒྱ་ཁྱོན་འདི་གྲུ་བཞི་མ་12། གྲུ་བཞི་མ་12རེད་ད། ད་གལ་ཏེ་ངས་དཔེ་མཚོན་གཞན་པ་ཞིག་འཁྱེར་ཡོང་ན། ཡང་གྲུ་བཞི་ནར་མོ་གཞན་དག་ཅིག་འཁྱེར་ཡོང་པ་ཡིན་ན། འདི་ཡང་གྲུ་བཞི་ནར་མོ་རེད་བ། ཡག་པོ་གཟིགས་དང་། ད་འདིའི་གྲུ་བཞི་ནར་མོ་འདི་ཡང་གྲུ་བཞི་མ་ཆུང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 ་ནང་བགོས་འདུག་བ། ད་འདིའི་གྲུ་བཞི་མ་ཆེན་པོ། གྲུ་བཞི་ནར་མོ་འདི་ནང་ལ་ཡང་གྲུ་བཞི་མ་ཆུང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 ་ག་ཚོད་འདུག་ལྟ་གི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་བྱས་པ་གཅིག་བསྡད་འདུག་བ། བདུན་བྱས་པ་གཉིས། བདུན་བྱས་པ་གསུམ། བདུན་བྱས་པ་བཞི། བདུན་བྱས་པ་ལྔ། བདུན་ལྔ་གི་ག་ཚོད་རེད། 35རེད་བ། བྱས་ཙང་གྲུ་བཞི་ནར་མོ་འདིའི་གི་རྒྱ་ཁྱོན། རེད་བ། འདི་ཡི་ས་ཆ་ག་ཚོད་ཟིན་འདུག་གྲུ་བཞི་མ་འདི་འདྲའི་ག་ཚོད་བཀང་འདུག 35། གྲུ་བཞི་མ་35། བྱས་ན། གྲུ་བཞི་མ་འདིའི་རྒྱ་ཁྱོན་ག་ཚོད་རེད། གྲུ་བཞི་མ་35རེད། ད་ཡང་གཟིགས་ཨ། གྲུ་བཞི་མ་འདིའི་ས་ཆ། གྲུ་བཞི་ནར་མོ་འདིའི་ས་ཆ་མང་ང་ཟིན་འདུག་གྲུ་བཞི་ནར་མོ་འདིའི་ས་ཆ་མང་ང་ཟིན་འདུག་རེད་བ། རྒྱ་ཁྱོན་གྱི་བྲིས་པའི་སྐབས་ལ་འདུག་སེ་བྲིས་རེད་བ། རྒྱ་ཁྱོན་བྲིས་པའི་སྐབས་ལ་འདུག་སེ་བྲིས་པ་ཡིན་ན་གྲུ་བཞི་མ་12། གྲུ་བཞི་མ་35བྲིས་པའི་སྐབས་ལ། ཨང་ཀི་བལྟས་པ་ན་འདི་ཆུང་ང་འདུག་ཨང་ཀི་འདི་འདི་ཆེ་འདུག་མང་ང་འདུག་ཨ། ཡིན་ནའི་དངོས་གནས་དྲང་གནས་ཀྱི་དབྱིབས་སྒང་ལ་བལྟས་པ་ཡིན་ན། རེད་བ། དེ་དབྱིབས་འདི་རྒྱ་ཆེ། ས་ཆ་རྒྱ་ཁྱོན་ཆེ་ཟིན་འདུག་ཨ། འདི་རྒྱ་ཁྱོན་ཆུང་བ་ཟིན་འདུག་ཨ། བྱེད་དུས་ང་ཚོས་འདི་འདྲའི་གནང་བའི་སྐབས་ལ་གྲུ་བཞི་མ་གཅིག་པོ་ལ་ཡ་ཆ་བཞག་ན་ང་ཚོ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཨ། བྱས་ཙང་ང་ཚོ་ལ་ག་རེ་དགོས་ཀྱི་འདུག་ཁྱེད་རང་ཚོའི་ཐུགས་ལ་ཡ་ག་རེ་དགོངས་ཀྱི་འདུག་དེའི་སྐབས་ལ་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་ཙང་ང་ཚོ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་རེད། གཏན་འབེབས་ཚད་གཞི་དགོས་ཀྱི་ཡོད་རེད། ད་གཏན་འབེབས་ཚད་གཞི་ཟེར་དུས་ག་ནས་ང་ཚོ་ལ་ཡ་གྲུ་བཞི་མ་འདི་གཉིས། གྲུ་བཞི་ཁ་གང་འདི་གཉིས་གཉིས་ཀྱི་རྒྱ་ཁྱོན་ཆེ་ཆུང་ཚད་བརྒྱབ་པའི་སྐབས་ལ་ཡ་ཚད་གཞི་དེ་གཏན་འབེབས་ཅིག་ག་འདྲ་ཅིག་ཚད་རྒྱག་གི་ན་ཚད་གཞི་གཏན་འབེབས་དགོས་ཀྱི་ཡོད་རེད། དཔེར་ན་འདི་གཉིས་ཚད་རྒྱག་གི་ན་འདི་གཉིས་གཉིས་མི་ལི་མི་ཊར་ནང་ལ་ཡ་གྲུ་བཞི་མ་མི་ལི་མི་ཊར་ནང་ཚད་རྒྱག་གི་ན་གཉིས་ཆར་ལོ་གྲུ་བཞི་མ་མི་ལི་མི་ཊར་ནང་ཚད་རྒྱབ། གལ་ཏེ་གཉིས་ཆར་ལོ་སེན་ཊི་མི་ཊར་གྲུ་བཞི་མ། སེན་ཊི་མི་ཊར་གྲུ་བཞི་མ་ཚད་ནང་ཚད་རྒྱག་གི་ན་སེན་ཊི་མི་ཊར་གྲུ་བཞི་མ་ཚད་ནང་ཚད་རྒྱབ་ནས་ཨ་ནི་ཚད་གཞི་དེ་གཅིག་པ་ཡོད་པ་ན་ཨ་ནི་ང་ཚོ་རྒྱ་ཁྱོན་དེ་ཆེ་ཆུང་ཏག་ཏག་བསྡུར་ཐུབ་རེད་བ། བྱས་ཙང་དེ་ལ་ཡ་ཚད་གཞི་གཏན་འབེབས་ཚད་གཞི་མེད་ཙང་ཨ་ནི་གྲུ་བཞི་མ་ཆེ་ཆུང་འདྲ་མི་འདྲ་ལེན་ཙང་ང་ཚོ་ལ་རྒྱ་ཁྱོན་ཏག་ཏག་རག་གི་མི་འདུག་བ། འདི་ཐུགས་ལ་བཞག་རོགས་གནང་ཨ། ཡ་ད་ང་ཚོས་རྒྱ་ཁྱོན་འཚོལ་བའི་སྐབས་ལ། ག་དུས་ཡིན་ནའི་ང་ཚོ་ལ་ག་རེ་དགོས་ཀྱི་ཡོད་རེད། གཏན་འབེབས་ཚད་གཞི་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་དེ་གཟིགས་ཨ། དེ་ལ་ངས་དབྱིབས་གྲུ་བཞི་ཁ་གང་ཅིག་བྲིས་འདུག་ཨ། ད་གྲུ་བཞི་ཁ་གང་འདི་རྒྱ་ཁྱོན་ཆེ་ཆུང་ག་ག་ཙམ་འདུག་དེ་ལ་གྲུ་བཞི་ཁ་གང་འདུག་རྒྱ་ཁྱོན་ཆེ་ཆུང་ག་ག་ཙམ་འདུག་ཟེར་དུས་ག་ནས་ཡིན་གཅིག་མིན་གཅིག་ང་ཚོ་གཏན་འབེབས་ཚད་གཞི་དགོས་ཀྱི་ཡོད་རེད། ཁོ་རང་གི་དབྱིབས་ཀྱི་ཆེ་ཆུང་ལ་དཔག་པའི། ད་དཔེར་ན་ངས་དེ་ལ་ཡ་གཟིགས་ཨ། དེ་གྲུ་བཞི་ཁ་གང་ཅིག་འདུག་ཨ། ང་ཚོ་གྲུ་བཞི་མ་ལ་ཡ། གཏན་འབེབས་ཚད་གཞི་འདི་གྲུ་བཞི་མ་ཉར་ཡོད་རེད་བ། ན་གྲུ་བཞི་མ་དེ་ཡང་ག་རེ་རེད། སེན་ཊི་མི་ཊར་གྲུ་བཞི་མ་རེད། ར་འདི་གྲུ་བཞི་མ་འདི་ཆེ་ཆུང་འདི་སེན་ཊི་མི་ཊར་1རེད། བྱས་ཙང་སེན་ཊི་མི་ཊར་གྲུ་བཞི་མ་ལེན་ནས་ཨ་ནི་ང་ཚོས་ཀྱི་རྒྱ་ཁྱོན་འཚོལ་དགོས་ཀྱི་རེད། ད་རྒྱ་ཁྱོན་འཚོལ་དུས་ག་ནས་གྲུ་བཞི་མ་གྲངས་ཀ་བརྒྱབ་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད་བྱས་པ། གྲུ་བཞི་ཁ་གང་ནང་ལ་བརྒྱད་བརྒྱད་ཀྱིས་ག་ཚོད་ཆགས་ཀྱི་རེད། བརྒྱད་བརྒྱད་64རེད་བ། བྱས་ཙང་། བརྒྱད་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 ཡོད་ཙང་བརྒྱད་བརྒྱད་64། ཨ་ནི་འདི་ཡི་དབྱིབས་དང་པོ་འདི་གི་རྒྱ་ཁྱོན་ག་ཚོད་ཆགས་པ་རེད། སེན་ཊི་མི་ཊར་གྲུ་བཞི་མ་དེ་འདྲས་འདི་ནང་ལ་ག་ཚོད་ཡོད་རེད། འདི་ནང་ལ་64ཡོད་རེད་བ། བྱས་ཙང་ང་ཚོས་རྒྱ་ཁྱོན་འདི་རྒྱ་ཁྱོན་ག་ཚོད་རེད་ལབ་དུས་ག་ནས་ང་ཚོ་འདུག་སེ་ལབ་དགོས་རེད། སེན་ཊི་མི་ཊར་གྲུ་བཞི་མ་64། དབྱིབས་འདིའི་རྒྱ་ཁྱོན་འདུག་སེ་རེད། ཡང་བྲིས་སྟངས་ཁག་ཅིག་ལ་ཡ་མདོར་བསྡུས་ནས་བྲིས་པ་ནི་འདུག་སེ་བྲིས་ནས་འགྲིག་གི་ཡོད་རེད། འདི་རྒྱལ་སྤྱིའི་བྲིས་སྟངས་རེད་བ། 64བྱས་སི་ཀུ་ཝེར་འདུག་ག་གྲུ་བཞི་མ་རེད་བ། སེན་ཊི་མི་ཊར། བྱས་ཙང་འདུག་སེ་བྲིས་ནས་འགྲིག་གི་ཡོད་རེད། འདུག་སེ་བྲིས་ནས་འགྲིག་གི་ཡོད་རེད། ད་གཉིས་པ་དེ་གཟིགས་དང་། ད་གཉིས་པ་དེ་ཡང་། གྲུ་བཞི་མ་སེན་ཊི་མི་ཊར་1བྱས་པའི་གྲུ་བཞི་མ་ག་ཚོད་འདུག་འདི་ནང་ལ་དབྱིབས་འདི་ནང་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི། བཞི་བྱས་པ་བཞི་ཡོད་རེད་བ། བཞི་བཞི་16། བྱས་ཙང་འདིའི་དབྱིབས་འདི་ག་འདྲ་ཆགས་སོང་། མདོར་བསྡུས་ནས་བྲིས་པ་ཡིན་ན། 16། གྲུ་བཞི་མ་16རེད་བ། དེ་ཡང་གྲུ་བཞི་མ་ཆེ་ཆུང་ག་ག་ཚོད་རེད། སེན་ཊི་མི་ཊར་1བྱས་པའི་གྲུ་བཞི་མ་རེད་བ། འདི་གྲུ་བཞི་མའི་གི་མདོར་བསྡུས་ནས་སི་ཀུ་ཝེར། ཨིན་ཇི་ནང་སི་ཀུ་ཝེར་ཟེར་གྱི་འདུག་བ། སི་ཀུ་ཝེར་མདོར་བསྡུས་ནས་བྲིས་ན་འདུག་སེ་བྲིས་དགོས་རེད། SQ། བྱས་ཙང་16 square centimeter ལབ་དུས་ག་ནས། སེན་ཊི་མི་ཊར་གྲུ་བཞི་མ་16་ཟེར་ལབ་དགོས་རེད། ད་འདི་དབྱིབས་གཉིས་པ་འདི་གི་རྒྱ་ཁྱོན་ཆགས་པ་རེད་བ། སྙོམས་ངོས་ཀྱི་རྒྱ་ཁྱོན་ག་ཚོད་རེད་དོ། ས་ཆ་ག་ཚོད་ཟིན་འདུག་ད་འདི་གྲུ་བཞི་མའི་ནང་ལ་ཚད་བརྒྱབ་རེད། ད་དཔེ་གཉིས་པ་དེ་གཟིགས་ཨ། དེ་ལ་ཡ་གྲུ་བཞི་ནར་མོ་ཅིག་ཉར་འདུག་ཨ། གྲུ་བཞི་ནར་མོ་འདི་གི་གཏན་འབེབས་ཚད་གཞི་དེ་ག་ཚོད་ཉར་འདུག་སེན་ཊི་མི་ཊར་1་བྱས་པའི་གྲུ་བཞི་ནར་མོ། ར། སེན་ཊི་མི་ཊར་1་བྱས་པའི་གྲུ་བཞི་མ། འདི་ང་ཚོའི་གི་ཚད་གཞི་འདི་རེད་ད། ད་བྱས་ན། དབྱིབས་འདིའི་ནང་ལ་ཡ། སེན་ཊི་མི་ཊར་1་བྱས་པའི་གྲུ་བཞི་མ་དེ་འདྲ་ག་ཚོད་འདུག་གྲངས་རྒྱག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 10་བྱས་པ་གཅིག 10་བྱས་པ་གཉིས། 10་བྱས་པ་གསུམ་འདུག་བ། 10་བྱས་པ་གསུམ་གྱི་ཨ་ནི་གྲུ་བཞི་མ་དེ་འདྲ་ག་ཚོད་ཡོད་རེད། འདི་ནང་ལ་གྲུ་བཞི་མ་དེ་འདྲ་གསུམ་ཙམ་པ་ཡོད་རེད་བ། བྱས་ཙང་ང་ཚོས་དབྱིབས་འདིའི་རྒྱ་ཁྱོན་ག་ཚོད་རེད། སེན་ཊི་མི་ཊར་གྲུ་བཞི་མ་བྱས་པ་དེ་འདྲ་30་ཙམ་པ་རེད་བ། བྱས་ཙང་འདིའི་རྒྱ་ཁྱོན་དེ་གཟིགས་དང་། སེན་ཊི་མི་ཊར་གྲུ་བཞི་མ་30་ཐམ་པ། དབྱིབས་འདིའི་རྒྱ་ཁྱོན། ད་མདོར་བསྡུས་ནས་བྲིས་དུས་ག་ནས། 30་སི་ཀོ་ཝེར་སེན་ཊི་མི་ཊར། དོན་དག་ག་ཟེར་བ་རེད། སེན་ཊི་མི་ཊར་གྲུ་བཞི་མ་30་ཐམ་པ་ཟེར་བ་རེད། ད་དབྱིབས་མཐའ་མ་དེར་གཟིགས་དང་། དེ་གྲུ་བཞི་ནར་མོ་རེད་འདུག་བ། གྲུ་བཞི་ནར་མོ་འདིའི་གི་ཚད་གཞི་ག་ཚོད་ཉར་འདུག་གྲུ་བཞི་མ་སེན་ཊི་མི་ཊར་1་བྱས་པའི་གྲུ་བཞི་མ་ཉར་བཞག་ཙང་ང་ཚོས་ག་རེ་ལྟ་དགོས་རེད། དབྱིབས་འདི་གི་ནང་ལོགས་ལ་ཡ་སེན་ཊི་མི་ཊར་གྲུ་བཞི་མ་དེ་འདྲས། ངོས་འདིའི་སྒང་ལ་ཡ་སེན་ཊི་མི་ཊར་གྲུ་བཞི་མ་དེ་འདྲས་ག་ཚོད་ཀྱི་ཁེངས་ས་རེད། ག་ཚོད་ཀྱི་ས་ཆ་ཟིན་འདུག་འདི་ལྟ་དགོས་རེད་བ། བྱས་ཙང་གྲངས་རྒྱག་གིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ད་བདུན་བྱས་པ་གཅིག་བདུན་བྱས་པ་གཉིས། བདུན་བྱས་པ་གསུམ། བདུན་བྱས་པ་བཞི། བདུན་བྱས་པ་ལྔ། བདུན་ལྔ་ཡིས་35་རེད་བ། བྱས་ཙང་དབྱིབས་འདིའི་གྲུ་བཞི་ནར་མོ་འདིའི་གི་དབྱིབས་འདིའི་གི་རྒྱ་ཁྱོན་ག་ཚོད་རེད། རྒྱ་ཁྱོན། སེན་ཊི་མི་ཊར་གྲུ་བཞི་མ། སེན་ཊི་མི་ཊར་གྲུ་བཞི་མ་35། བྱས་ཙང་རྒྱ་ཁྱོན་ཚད་སྟངས་འདུག་སེ་རེད། ལྔ་ཚེག་གཅིག་རྒྱ་ཁྱོན་དང་རྒྱ་ཁྱོན་གྱི་ཚད་གཞི། Area and units of area། ཨིན་ཇི་ནང་འདུག་སེ་བྲིས་འདུག་བ། ད་དེ་དོ་སྣང་བྱེད་ཀྱི་ཡིན་ད། རྒྱ་ཁྱོན། རྒྱ་ཁྱོན་ཟེར་དུས་ག་ནས་དོན་དག་དེ་བྲིས་གནང་ཤག་གཟིགས་ཨ། ཁ་ཟུམ་པའི་དབྱིབས་ཤིག་གི་སྙོམས་ངོས་ཀྱི་ཁྱོན་ལ་ཟེར། དབྱིབས་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་སྙོམས་ངོས་ཅིག་དགོས་ཀྱི་འདུག་དེ་ཡང་ཁ་ཟུམ་པའི་སྙོམས་ངོས་ཅིག་དགོས་ཀྱི་འདུག་དེ་གི་ས་ཆ་ག་ཚོད་ཟིན་མ་ཟིན་ཚད་བརྒྱབ་ན་ཨ་ནི་ང་ཚོ་འདིར་ཡ་རྒྱ་ཁྱོན་ཟེར་གྱི་ཡོད་རེད། བྱས་ཙང་ཡང་བསྐྱར་ཀློག་གིན་ད། རྒྱ་ཁྱོན་ཟེར་དུས་ག་ནས་ཁ་ཟུམ་པའི་དབྱིབས་ཤིག་གི་སྙོམས་ངོས་ཀྱི་ཁྱོན་ལ་ཟེར། རྒྱ་ཁྱོན་གྱི་ཚད་ལྡན་ཚད་གཞི། ཨིན་ཇི་ནང་ག་བྲིས་འདུག Standard units། ཁག་ཅིག་ནི། ད་standard units ཁག་ཅིག་ནི་ཟེར་དུས་ག་ནས་དེ་ཁ་ཁ་ཤས་ཤིག་གནང་འདུག་ཨ། དེ་གི་གཟིགས་ཨ། དང་པོ། མི་ལི་མི་ཊར་གྲུ་བཞི་མའམ་མི་ལི་མི་ཊར་ཉིས་འགྱུར་མ། ཨིན་ཇི་ནང་ལ་ཡ་SQMM ག་རེ་ཟེར་བ་རེད། Square millimeter ཟེར་བ་རེད། ད་གཉིས་པ་དེ་གཟིགས་དང་། སེན་ཊི་མི་ཊར་གྲུ་བཞི་མའམ་སེན་ཊི་མི་ཊར་ཉིས་འགྱུར་མ། གུག་རྟགས་ནང་ལ་ཡ་SQCM དོན་དག་square centimeter། གསུམ་པ་དེ་ལ་མི་ཊར་གྲུ་བཞི་མའམ་མི་ཊར་ཉིས་འགྱུར་མ། གུག་རྟགས་ནང་ལ་ཡ་SQM square meter། ད་འདི་འོག་དེ་གཟིགས་ཨ། རྒྱ་ཁྱོན་གྱི་ཚད་གཞི་ཕན་ཚུན་ཕབ་སྒྱུར་བྱེད་སྟངས། བྱས་ཙང་རྒྱ་ཁྱོན་སློབ་ཚན་གྱི་ཤོག་ངོས་འདི་གི་མཐའ་སྡོམ་དེ་ལ་མ་གི་འོག་དེ་ག་བྲིས་འདུག་གཟིགས་ཨ། སེན་ཊི་མི་ཊར་གྲུ་བཞི་མ་གཅིག 1 square centimeter། འདི་དང་ག་རེ་མཚུངས་པ་རེད། 10་བསྒྱུར་10་square millimeter བྲིས་འདུག་བ། མི་ལི་མི་ཊར་གྲུ་བཞི་མ་10་བསྒྱུར་10་ཟེར་གྱི་ཡོད་རེད། འདི་བསྒྱུར་བས་ན་འགྱུར་ལྡོག་ག་རེ་སླེབས་ཀྱི་རེད། 100་སླེབས་ཀྱི་རེད་བ། ད་དོན་དག་ག་རེ་ཟེར་གྱི་ཡོད་རེད། སེན་ཊི་མི་ཊར་གྲུ་བཞི་མ་དེ་འདྲའི་གཅིག་ནང་ལོགས་ལ་མི་ལི་མི་ཊར་གྲུ་བཞི་མ་ཆུང་ཆུང་དེ་འདྲས་100་ཐམ་པ་འདུག་བྱས་ཙང་ད་ལྟ་ང་ཚོ་བརྙན་འཕྲིན་ནས་ཡར་གཟིགས་པ་དེ་གཅིག་པ་གཅིག་རྐྱང་རེད། ད་གཉིས་པ་དེ་གཟིགས་ཨ། གལ་ཏེ་ང་ཚོ་ལ་ཡ་མི་ཊར་གྲུ་བཞི་མ་གཅིག་རེད་བ། གྲུ་བཞི་མ་ཆེན་པོ་གཅིག་གི་མཐའ་ཡི་རིང་ཚད་ལ་ཡ་མི་ཊར་1་ཡིན་པ་ཡིན་ན། དེ་འདྲས་ཀྱི་མི་ཊར་གྲུ་བཞི་མ་གཅིག་ནང་ལོགས་ལ་ཡ། ཨ་ནི་སེན་ཊི་མི་ཊར་གྲུ་བཞི་མ་ག་ཚོད་ཡོད་རེད། སྐད་ཆ་དྲིས་པ་ཡིན་ན་ང་ཚོའི་གི་གནང་སྟངས་སྟོན་སྟངས་དེ་འདུག་སེ་རེད། སེན་ཊི་མི་ཊར་100་ཐམ་པ་བསྒྱུར་100། སེན་ཊི་མི་ཊར་སི་ཀོ་ཝེར་བྲིས་འདུག་ཨ། ད་འདི་དག་ལ་ཡ་འགྱུར་ལྡོག་ག་རེ་རེད། འགྱུར་ལྡོག་1000་རེད་བ། 100་དང་100་བསྒྱུར་100། 1000་རེད་བ། བྱས་ཙང་ཁྱེད་རང་གིས་དོན་དག་ག་རེ་གཟིགས་ཡོད་རེད། མི་ཊར་གྲུ་བཞི་མ་གཅིག་ནང་ལ་སེན་ཊི་མི་ཊར་གྲུ་བཞི་མ་གཅིག་བྱས་པ་དེ་འདྲས་10000་ཡོད་ཟེར་བ་རེད། བྱས་ཙང་ཁྱེད་རང་གི་སེམས་ལ་ཡ་འདི་ཡིན་གཅིག་མིན་གཅིག་འདི་བཞག་གནང་བར་ད། མི་ཊར་གྲུ་བཞི་མ་གཅིག་དང་ག་རེ་མཚུངས་པ་རེད། སེན་ཊི་མི་ཊར་གྲུ་བཞི་མ་10000་མཚུངས་པ་རེད། འདི་གྲུ་བཞི་མ་འདི་ལ་ཡ་གཟིགས་དང་། གྲུ་བཞི་ཁ་གང་ཟེར་ངས་རི་མོ་ཞིག་བྲིས་འདུག་ཨ། ད་གྲུ་བཞི་ཁ་གང་འདི་མཐའ་གཅིག་གི་རིང་ཚད་ག་ཚོད་རེད་ལྟ་གིན་ད། མཐའ་གཅིག་གི་རིང་ཚད་ག་ཚོད་རེད་དོ། མཐའ་གཅིག་གི་རིང་ཚད་སེན་ཊི་མི་ཊར་1་རེད་དོ། འདི་ནས་ཀླད་ཀོར་ནས་གཅིག་བར་དུ་སེན་ཊི་མི་ཊར་1་རེད་བ། ད་འདི་ནས་མཐའ་གཅིག་གི་རིང་ཚད་སེན་ཊི་མི་ཊར་1་ཡིན་ན། སེན་ཊི་མི་ཊར་1། སེན་ཊི་མི་ཊར་1། སེན་ཊི་མི་ཊར་1་རེད་བ། གྲུ་བཞི་ཁ་གང་གི་མཐའ་ཚང་མ་རིང་ཚད་གཅིག་པ་རེད་བ། བྱས་ན་སེན་ཊི་མི་ཊར་1་ནང་ལ་མི་ལི་མི་ཊར་ག་ཚོད་ཡོད་རེད་དེ་གཟིགས་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། མི་ལི་མི་ཊར་10་རེད་བ། མི་ལི་མི་ཊར་10། 10། 10་བྱས་པ་དེ་འདྲས་10་ཡི་ག་ཚོད་རེད། སེན་ཊི་མི་ཊར་1་ནང་ལ་ཡ་མི་ལི་མི་ཊར་10་འདུག་བ། བྱས་ཙང་། འདི་ནི་མར་སེན་ཊི་མི་ཊར་1་རེད། དེ་ལ་མི་ལི་མི་ཊར་10་ཡོད་རེད་བ། 10་བྱས་པ་དེ་འདྲས་10་ཡི་ག་ཚོད་ཆགས་ཀྱི་རེད། 10་བྱས་པ་10་ཡི་རེད་བ། སེན་ཊི་མི་ཊར་གྲུ་བཞི་མ་གཅིག་ནང་ལ་ཡ་མི་ལི་མི་ཊར་གྲུ་བཞི་མ་དེ་འདྲས་10་བྱས་པ་10། མི་ལི་མི་ཊར་གྲུ་བཞི་མ་100་ཆགས་ཡོད། ད་དེ་གཟིགས་དང་། དེ་ནས་འདི་བར་མི་ལི་མི་ཊར་10་རེད་བ། དེ་ནས་མི་ལི་མི་ཊར་1་ལེན་པ་དང་། དེ་ནས་འདི་བར་མི་ལི་མི་ཊར་10། དེ་ནས་མི་ལི་མི་ཊར་1་ལེན་ནས་ང་ཚོ་དེ་ལ་མི་ལི་མི་ཊར་གྲུ་བཞི་མ་ཅིག་རག་གི་འདུག་ཨ། མི་ལི་མི་ཊར་གྲུ་བཞི་མ་དེ་འདྲས་བྱས་པ་དེ་འདྲས་འདིའི་ནང་ལོགས་ལ་ག་ཚོད་ཡོད་རེད། 100་ཐམ་པ་ཡོད་ཟེར་བ་རེད། ད་ང་ཚོ་རྩིས་བརྒྱབ་ནས་བྲིས་པ་ཡིན་ན་དེ་གཟིགས་དང་། 10། མི་ལི་མི་ཊར་10་བསྒྱུར་མི་ལི་མི་ཊར་10། མི་ལི་མི་ཊར་10་བསྒྱུར་མི་ལི་མི་ཊར་10་བསྒྱུར་ན་མི་ལི་མི་ཊར་100་སླེབས་རེད་བ། གྲངས་བསྒྱུར་ཐོབ་100་སླེབས་རེད་བ། 100་དེ་ག་རེ་ཆགས་ཀྱི་རེད། གྲུ་བཞི་མ་མི་ལི་མི་ཊར་གྲུ་བཞི་མ་དེ་འདྲས་100་ཐམ་པ་ཡོད། བྱས་ཙང་མི་ལི་མི་ཊར་གྲུ་བཞི་མ་100་ཐམ་པ་ཡོད་ཟེར་བ། མི་ལི་མི་ཊར་གྲུ་བཞི་མ་100་ཐམ་པ། ཁྱེད་རང་ཐུགས་ལ་ག་རེ་བཞག་གནང་དགོས་རེད། སེན་ཊི་མི་ཊར་གྲུ་བཞི་མ་གཅིག་ནང་ལ། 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 མི་ལི་མི་ཊར་གྲུ་བཞི་མ་100་ཡོད། འདི་མི་ལི་མི་ཊར་གྲུ་བཞི་མ་ཆུང་ཆུང་ཞིག་འདུག་ཨ། དེ་འདྲས་100་ཐམ་པ་ཡོད། འདི་ཐུགས་ལ་བཞག་གནང་དགོས་རེད། ཡང་ད་འདི་གཤམ་དེ་ག་རེ་བྲིས་གནང་འདུག་གཟིགས་ཨ། གཤམ་གསལ་བྱེད་སྒོ་ཁག་བརྒྱུད་སློབ་མ་རྣམས་ལ་རྒྱ་ཁྱོན་གྱི་གོ་དོན་ངོ་སྤྲོད་བྱེད་དགོས། དང་པོ། འཛིན་ཁང་ནང་གི་དངོས་པོ་ཁག་ཅིག་གི་རྒྱ་ཁྱོན་ཆེ་ཆུང་གི་ཁྱད་པར་འཆད། གཉིས་པ། རྒྱ་ཁྱོན་དང་མཐའ་འཁོར་རིང་ཚད་དབར་གྱི་ཁྱད་པར་གང་འདུག་བྱས་ཙང་ཁྱེད་རང་གིས་བྱེད་སྒོ་འདི་ཚོ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། ད་གསུམ་པ་དེ་ལ་གཟིགས་ཨ། གཤམ་གསལ་སེན་ཊི་མི་ཊར་1་གི་གྲུ་བཞི་ཁ་གང་མའི་དྲ་མིག་བཀང་བའི་ཤོག་བུ་ཁ་གང་མ་དེའི་ནང་དཔེ་རིས་ཀྱི་རྒྱ་ཁྱོན་འཚོལ། འདི་འོ་གཤམ་དེ་ལ་སྤྲད་འདུག་ཨ། ང་ཚོས་སེན་ཊི་མི་ཊར་1་ཅན་གྱི་དྲ་མིག་ཁ་གང་མ་ཡོད་པའི་ཤོག་བུའམ་གཟེར་པང་སྟེང་གི་ཁ་གང་མ་བརྩིས་ཏེ། ཆ་ངེས་པའི་དབྱིབས། ནས་གུག་ཐིག་ནང་ལ་ཡང་དབྱིན་ཇིའི་ཐོག་བྲིས་བཞག regular figure དང་ཆ་མ་ངེས་པའི་དབྱིབས། ཡང་གུག་ཐིག་ནང་ལ་དབྱིན་ཇི་ནང་ལ་ག་རེ་བྲིས་འདུག irregular figure གཉིས་ཀྱི་རྒྱ་ཁྱོན་འཚོལ་ཐུབ། ད་རེ་གུ་ལར་ཆ་ངེས་པའི་དབྱིབས་ཟེར་དུས་ག་ནས་གྲུ་བཞི་ཁ་གང་དང་གྲུ་བཞི་ནར་མོ་དང་འདི་གས་ཟེར་བ་རེད་བ། ཆ་མ་ངེས་པའི་དབྱིབས་ཟེར་དུས་ག་ནས་ཨ་ནི་ད་ལྟ་མི་གའི་པར་ནང་ལ་ཡ། མི་གའི་དྲ་མིག་སྒང་ལ་ཡ་དབྱིབས་ཅིག་སྤྲད་སོང་། འདི་ཚོ་ཆ་མ་ངེས་པ། འདི་དབྱིབས་འདི་ལ་ཡ་མིང་ག་རེ་བཏགས་རང་ཚོས། ང་ཚོ་ལབ་ཐུབ་མི་འདུག་བ། ད་འདིའི་རིགས་ཟེར་བ་རེད། ཆ་མ་ངེས་པ་ཟེར་དུས་ག་ནས། ད་གོམ་པ་དང་པོ། དཔེ་རིས་ནང་འདུས་པའི་ཁ་གང་མ་ཧྲིལ་པོ་གྲངས་ནི་བཞི་འདུག་གོམ་པ་གཉིས་པ། དཔེ་རིས་ནང་འདུས་པའི་ཁ་གང་མ་ཕྱེད་ཀ་ལས་ཆེ་བའི་གྲངས་ནི་གསུམ། གོམ་པ་གསུམ་པ། དཔེ་རིས་ནང་འདུས་པའི་ཁ་གང་མ་ཕྱེད་ཀ་རྣམས་ཀྱི་གྲངས་ནི་བཞི། ཕྱེད་ཀ་ལས་ཆུང་བའི་གྲས་རྣམས་སྣང་མེད་གཏོང་དགོས། དེར་བརྟེན་དཔེ་རིས་ཀྱི་རྒྱ་ཁྱོན་བཞིའི་ཁར་གསུམ་བསྡོམས། འདི་ཁར་ཕྱེད་ཀ་བསྒྱུར་བཞི། བྱས་ཙང་ཕྱེད་ཀ་དེ་འདྲས་བཞི་ཡོད་ཙང་བསྒྱུར་བཞི་སྟོན་པ་རེད་བ། མཐའ་མ་དེ་ལ་ཡ་ག་རེ་བྲིས་འདུག་བཞིའི་ཁར་གསུམ་བསྡོམས། དེ་ཁར་གཉིས་བསྡོམས་ན། ཨ་ནི་བསྡོམས་ཐོབ་དགུ་རེད་བ། དགུ་དེ་ག་རེ། སེན་ཊི་མི་ཊར་གྲུ་བཞི་མ་དགུ། ད་དཔེ་རིས་འདིའི་གི་རྒྱ་ཁྱོན་ནི་ག་ཚོད་ཆགས་རེད། སེན་ཊི་མི་ཊར་གྲུ་བཞི་མ་དགུ་ཆགས་པ་རེད། བྱས་ཙང་ང་ཚོ་འདིའི་དཔེ་མཚོན་ཅིག་ལྟ་གི་ཡིན་ད། ད་དབྱིབས་འདི་ལ་གཟིགས་དང་། དབྱིབས་འདི་ལ་ཡ་ག་རེ་ཟེར་བ་རེད། ཆ་མ་ངེས་པའི་དབྱིབས་ཟེར་བ་རེད། ད་འདིའི་རྒྱ་ཁྱོན་འཚོལ་དགོས་བྱུང་ན། ང་ཚོས་དབྱིབས་འདི་གྲུ་བཞི་ཁ་གང་ནང་ལ་ཡ། གྲུ་བཞི་ཁ་གང་གི་དྲ་མིག་ནང་ཕར་བགོས། ཨ་ནི་གྲུ་བཞི་ཁ་གང་གང་ཚ་ག་ཚོད་འདུག་ཕྱེད་ཀ་ག་ཚོད་འདུག་ཕྱེད་ཀ་ལས་ཉུང་བ་ག་ཚོད་འདུག་ཕྱེད་ཀ་ལས་མང་བ་ག་ཚོད་འདུག་འདི་གས་འཚོལ་དགོས་ཀྱི་ཡོད་རེད། ད་ལས་ང་ཚོས་དབྱིབས་འདིའི་ནང་ལ་ཡ། གྲུ་བཞི་ཁ་གང་མ་གང་ཚང་ག་ཚོད་ལྟ་གི་ཡིན་ད། ཟེར་ཡ་གྲུ་བཞི་ཁ་གང་མ་གང་ཚང་གཅིག་འདུག་བ། གཉིས། འདི་དེའི་ཟུར་དེ་ནས་ཆད་འདུག་བ། ཨ་ནི། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། གང་ཚང་11་འདུག་བྱས་ཙང་ང་ཚོ་ལ་གང་ཚང་11་བྱུང་། ད་ཕྱེད་ཀ་ལས་མང་བ་ག་ཚོད་ལྟ་གི་ཡིན་ད། ཕྱེད་ཀ་ལས་མང་བ་འདི་གཟིགས་ད། འདི་ཕྱེད་ཀ་ལས་མང་བ་རེད་དོ། གཅིག་བྱས། ཕྱེད་ཀ་ལས་མང་བ་ལ་རྟགས་གཞན་པ་ཞིག་གི་ཡིན་ད། ཕྱེད་ཀ་ལས་མང་བ་ལ་རྟགས་འདི་འདྲ་ཞིག་གི་ཡིན་ད། ཕྱེད་ཀ་ལས་མང་བ་བྱས། འདི་ཡང་ཕྱེད་ཀ་ལས་མང་བ་འདུག་བ། འདི་གཟིགས་ད། ཕྱེད་ཀ་ལས་མང་བ་གཉིས་བྱུང་། ཨ་ནི་གཞན་པ་དེ་གི་ཕྱེད་ཀ་ཕྱེད་ཀ་རེད་འདུག་ཨ། བྱེད་དུས་ཕྱེད་ཀ་ལས་མང་བ་གཉིས་འདུག་ཕྱེད་ཀ་ལས་མང་བ་ཡོད་ན་གང་ཚང་གཅིག་བརྩིས་བཞག་ན་འགྲིག་གི་ཡོད་རེད། བྱས་ཙང་འདི་ཁ་ལ་ཡ་11་ཁ་ལ་ཡ་ཕྱེད་ཀ་ལས་མང་བ་གཉིས་བྱུང་སོང་ཨ། ཨ་ནི་གང་ཚང་གཅིག་བརྩིས་པ་ཡིན་ན་ང་ཚོ་ལ་ཡ་གང་ཚང་གཉིས་རག་སོང་། ཨ་ནི། ད་ག་ཚོད་ལྷག་འདུག་ཟེར་ཡ། ད་ཕྱེད་ཀ་འདི་གཟིགས་ད། འདི་དང་འདི། འདི་གས་གསུམ་གཟིགས་ད། འདི་གས་གསུམ་དེ་ཕྱེད་ཀ་ཏག་ཏག་རེད་འདུག་ཨ། ཕྱེད་ཀ་བྱས་པ་དེ་གཅིག་འདུག་ཕྱེད་ཀ་བྱས་པ་དེ་གཅིག་འདུག་གྲུ་བཞི་ཁ་གང་མའི་ཕྱེད་ཀ་གྲུ་བཞི་ཁ་གང་མའི་ཕྱེད་ཀ་ཕྱེད་ཀ་བྱས་པ་ག་ཚོད་འདུག་གསུམ་འདུག་ཨ། འདི་ཁ་ལ་ཡ། ཕྱེད་ཀ་བྱས་པ་དེ་འདྲའི་ག་ཚོད་ཐོན་སོང་། ཕྱེད་ཀ་བྱས་པ་དེ་འདྲའི་གསུམ་འདུག་ཕྱེད་ཀ་བྱས་པ་གསུམ་འདུག་ད་གཟིགས་ཨ། ད་ད་དུང་འདུག་པས། ད་དེ་ལ་ཆུང་ཆུང་ཞིག་འདུག་བ། གཞན་པ་ག་པར་འདུག་ད་ཆུང་ཆུང་ཞིག་ལྷག་ཤག་དེ་ལས། དེ་ཕྱེད་ཀ་ལས་ཉུང་བ་རེད་ཤག་དེ་ཕྱེད་ཀ་ལས་ཉུང་བ་རེད་ཤག་ཕྱེད་ཀ་ལས་ཉུང་བ་འདི་གས་རྩིས་མེད་བཏང་གི་ཡོད་རེད། བྱས་ཙང་ཐུགས་ལ་བཞག་ན་ཨ། ཕྱེད་ཀ་ལས་ཉུང་བ་འདི་གས་རྩིས་མེད་བཞག་ན། རྩིས་མེད་བཏང་ཨ། འདི་བྲིས་དགོས་མ་རེད། ད་ང་ཚོ། འདིའི་རྒྱ་ཁྱོན་གྱི་གྲུ་བཞི་ཁ་གང་མ་ག་ཚོད་ཡོད་མེད་འདི་རྩིས་བརྒྱབ་ཚར། ད་གཟིགས་ཨ། ཧྲིལ་པོ་ཧྲིལ་པོ་བསྡོམས་ན། ཧྲིལ་པོ་ཧྲིལ་པོ་དེ་11་སྒང་ལ་གཉིས་བསྡོམས་ན་13་རེད་བ། དེའི་སྒང་ལ་ཕྱེད་ཀ་བྱས་པ་དེ་འདྲ་གསུམ་གྱི་ག་ཚོད་རེད། ཕྱེད་ཀ་བྱས་པ་གསུམ་གྱི་གཅིག་དང་ཕྱེད་ཀ་རེད་བ། ང་ཚོ་ཕྱེད་ཀ་སྒང་ལ་ཕྱེད་ཀ་བསྡོམས་ན་གང་ཚང་གཅིག་བྱས། འདི་གར་ཡང་བསྐྱར་ཕྱེད་ཀ་ཞིག་བསྡོམས་ན་གཅིག་དང་ཕྱེད་ཀ་རེད་བ། 13་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ག་ཚོད་རེད། 14། ཨ་ནི་འདི་ཕྱེད་ཀ་དེ་མར་ཕབ། ཨ་ནི་ད་འདི་དྲ་མིག་འདི་གི་རིང་ཚད་འདི་ཧ་གོ་བ་བྱེད་དགོས། དྲ་མིག་རིང་ཚད་འདི་གལ་ཏེ་ང་ཚོས་དྲ་མིག་རིང་ཚད་འདི་སེན་ཊི་མི་ཊར་1། དྲ་མིག་འདིའི་གྲུ་བཞི། དྲ་མིག་ནང་ལ་གྲུ་བཞི་མ་ཅིག་འདུག་བ། གྲུ་བཞི་མའི་རིང་ཚད་སེན་ཊི་མི་ཊར་1་བྱས། མཐའ་ཡི་རིང་ཚད་སེན་ཊི་མི་ཊར་1་ཡིན་ན། འདི་གྲུ་བཞི་མ་འདི་གི་གྲུ་བཞི་མ་འདི་ག་རེ་ཆགས་རེད། སེན་ཊི་མི་ཊར་གྲུ་བཞི་མ་ཆགས་པ་རེད་བ། ད་འདིའི་ལན་ལ་ཡ་སེན་ཊི་མི་ཊར་གྲུ་བཞི་མ་འདི་འདྲས་ག་ཚོད་འདུག་སེན་ཊི་མི་ཊར་གྲུ་བཞི་མ་14་དང་ཕྱེད་ཀ། བྱས་ཙང་། དབྱིབས་འདིའི་རྒྱ་ཁྱོན་ག་ཚོད་ཆགས་སོང་། སེན་ཊི་མི་ཊར་གྲུ་བཞི་མ་14་དང་ཕྱེད་ཀ། བྱས་ཙང་འདི་ཚད་ཆ་མ་མཉམ་པའི་ཚད་སྟངས་འདུག་སེ་དགོས་སྐོར། ད་དབྱིབས་འདིའི་རྒྱ་ཁྱོན་ལ་སེན་ཊི་མི་ཊར་གྲུ་བཞི་མ་14་དང་ཕྱེད་ཀ་བྱས། ད་ང་ཚོ་རྩི་སྟངས་ག་འདྲ་རྩི་དགོས་རེད་གཟིགས་ཨ། གྲུ་བཞི་ཁ་གང་མ་གང་ཚང་ཡོད་པ་ཡིན་ན་གཅིག་བརྩིས། གྲུ་བཞི་ཁ་གང་གྲུ་བཞི་མ་གཅིག་བརྩིས། གལ་ཏེ་ཕྱེད་དེ་ཕྱེད་ཀ་ལས་མང་བ་མཚོན་སྟངས་འདུག་ཨ། དེ་མཚོན་སྟངས་གཟིགས་དང་། ཕྱེད་ཀ་ལས་མང་བ་ཡིན་ན་དེ་ཡང་གང་ཚང་གཅིག་བརྩིས། གལ་ཏེ་ཕྱེད་ཀ་ཏག་ཏག་ཡིན་པ་ཡིན་ན་ཕྱེད་ཀ་བརྩི་ཆོག་རེད་བ། ད་ཁ་ཤས་ག་འདྲས་འདུག་ཕྱེད་ཀ་ལས་ཉུང་བ་འདུག་ཨ། ཕྱེད་ཀ་ལས་ཉུང་བའི་ཡི་གྲུ་བཞི་མ་འདི་ཚོ་ལ་ཁྱེད་རང་གིས་རྩིས་མེད་བཏང་དགོས་རེད། ཀླད་ཀོར་འདི། རྩི་སྟངས་འདུག་ཚོགས་ནས་ཨ་ནི་ང་ཚོའི་གི་ཆ་མ་མཉམ་པའི་དབྱིབས་འདི་ཚོའི་གི་རྒྱ་ཁྱོན་ཚད་སྟངས་འདུག་ཚད་གནང་དགོས་རེད། ཐུགས་ལ་བཞག་ན་ཨ། རྩིས་དཔེ་ལ་གཟིགས་ཨ། རྩིས་དཔེ་དང་པོ་དེ་ང་ཚོ་ཀློག་ཡིན་ད་མཉམ་དུ་གཟིགས་ཨ། རྒྱ་ཁྱོན་འཚོལ། རྩིས་དཔེ་དང་པོ་དེ་ལ་ཡ། རི་མོ་ཞིག་སྤྲད་འདུག་ཨ། ད་རི་མོ་འདི་ཆ་ཚང་ལོ་གྲུ་བཞི་མ་ནང་ལ་བགོས་གནང་ཤག་བྱས་ཙང་ནི། འདི་ཟུར་དེ་ལ་ཡ་ཅིག་གཟིགས་དང་། གྲུ་བཞི་མ་དེ་འདྲའི་ཆུང་ཆུང་རེ་རེ་ལ་ཡ། ཚད་གཞི་ག་རེ་རེད་དོ། མི་ལི་མི་ཊར་གྲུ་བཞི་མ། གཅིག་མི་ལི་མི་ཊར་གྲུ་བཞི་མ་རེད་དོ། བྱས་ན། ཁྱེད་རང་གི་དཔེ་རིས་འདི་ནང་ལ་ཡ་མི་ལི་མི་ཊར་གྲུ་བཞི་མ་དེ་འདྲའི་ག་ཚོད་དོ། གྲངས་བརྒྱབ་དང་། བང་ཆེན་གྲངས་བརྒྱབ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ 10། སྒང་གི་རུ་དེ་ལ་ཡ་གྲུ་བཞི་མ་10་འདུག་འདི་ནང་བཞིན་འོག་གི་རུ་དེ་ལ་གྲུ་བཞི་མ་10་ཡོང་གི་རེད་བ། 10་གཉིས་ཀྱི་20་བྱས། ད་དཀྱིལ་དེ་ལ་ཀ་བ་འདྲ་བོ་ཞིག་འདུག་དེ་ལ་གྲངས་བརྒྱབ་ཀྱིན་ད། གཅིག་ གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10། དཀྱིལ་དེ་ལ་དཀྱིལ་ཀ་བ་དེ་ལ་10་འདུག་བྱས་ཙང་ཁྱོན་བསྡོམས་གྲུ་བཞི་མ། མི་ལི་མི་ཊར་གྲུ་བཞི་མ་30་ཆགས་སོང་ཨ། ཁྱེད་རང་རྒྱ་ཁྱོན་ལ་ག་བྲིས་འདུག་གཟིགས་དང་། མི་ལི་མི་ཊར་གྲུ་བཞི་མ་གཅིག་བྱས་པ་དེ་འདྲས་30་ཐམ་པ་ཡོད་ཙང་རྒྱ་ཁྱོན་འདི་མི་ལི་མི་ཊར་གྲུ་བཞི་མ་30། བྱས་ཙང་རྒྱ་ཁྱོན་ལ་རྒྱ་ཁྱོན་ག་ཚོད་ཆགས་སོང་། མི་ལི་མི་ཊར་གྲུ་བཞི་མ་30། 30 square millimeter། ད་འདི་ཐུགས་ལ་བཞག་ན་ཨ། ད་རྩིས་དཔེ་གསུམ་པ་དེ་ང་ཚོ་མཉམ་དུ་གཟིགས་ཀྱི་ཡིན། ད་འདི་གཟིགས་རོགས་གནང་ཨ། ད་དྲ་མིག་འདིའི་སྒང་ལ་ངས་ཟུར་གསུམ་མ་ཅིག་བྲིས་འདུག་ཨ། ད་ཟུར་གསུམ་མ་འདི་ནང་ལ་ཡང་ང་ཚོས་ཟུར་གསུམ་མ་རྒྱ་ཁྱོན་འཚོལ་བའི་སྐབས་ལ་ང་ཚོས་ག་རེ་ག་རེ་ལྟ་དགོས་རེད། ཁ་གང་མ་གང་ཚང་ག་ཚོད་འདུག་ལྟ་དགོས་རེད། ད་ཁ་གང་མ་གང་ཚང་གཟིགས་ཨ། གཅིག་གཉིས། གསུམ། དེ་ཚོ་ཁ་གང་མ་གང་ཚང་རེད་འདུག་ཨ། ང་ཚོས་གྲུ་བཞི་ཁ་གང་མ་ག་ཚོད་འདུག་གསུམ་འདུག་ད་ཁ་གང་མ་ཕྱེད་ཀ་ལས་ཆེ་བ་དེ་འདྲ་ག་ཚོད་འདུག་སྟེ། ཕྱེད་ཀ་ལས་ཆེ་བ་ཡོད་ན་གང་ཚང་བརྩི་དགོས་རེད་བ། བྱས་ཙང་ཕྱེད་ཀ་ལས་ཆེ་བ་ག་ཚོད་ལྟ་གི་ཡིན་ད། ཕྱེད་ཀ་ལས་ཆེ་བ། གཅིག་གཉིས། གསུམ། ཕྱེད་ཀ་ལས་ཆེ་བ་དེ་འདྲས་ཡག་པོ་གཟིགས་དང་། དྲ་མིག་ལ་ཡག་པོ་གཟིགས་དང་། གཅིག་གཉིས། གསུམ། གཉིས་པ་དེ་ལ་ཡ་ཁ་གང་མའི་ཕྱེད་ཀ་ལས་ཆེ་བ་ག་ཚོད་བྱུང་སོང་། གཅིག་གཉིས། གསུམ་བྱུང་སོང་ཨ། བྱས་ཙང་ང་ཚོས་ཕྱེད་ཀ་ལས་ཆེ་བ་གསུམ་བྱས། ད་དེ་གཟིགས་དང་། འདི་ཕྱེད་ཀ་ལས་ཉུང་བ་རེད་ཤག་འདི་ཡང་ཕྱེད་ཀ་ལས་ཉུང་བ་རེད་ཤག་འདི་ཡང་ཕྱེད་ཀ་ལས་ཉུང་བ་རེད་ཤག་ཕྱེད་ཀ་ལས་ཉུང་བ་འདི་གའི་ཚང་མ་ལོ་རྩིས་མེད་བཏང་དགོས་རེད། མཐའ་མ་དེ་ང་ཚོ་ག་རེ་བྲིས་དགོས་རེད། དེར་བརྟེན་ཟུར་གསུམ་མའི་རྒྱ་ཁྱོན། ཟུར་གསུམ་མའི་རྒྱ་ཁྱོན་འཚོལ་བའི་སྐབས་ལ་ག་ཚོད་བྱུང་སོང་། གསུམ། ཁ་གང་མ་གསུམ་སྒང་ལ་ཡ་ཕྱེད་ཀ་ལས་མང་བ་གསུམ། གསུམ་གསུམ་བྱུང་སོང་ཨ། ད་ཡིན་ནའི་འདི་གའི་ཆ་ཚང་ལོ་ང་ཚོའི་ཐུགས་ལ་ག་རེ་བཞག་གནང་དགོས་རེད། གྲུ་བཞི་མ་འདི། གྲུ་བཞི་མ་རེ་རེའི་ཚད་གཞི་ག་རེ་ལེན་དགོས་རེད། གྲུ་བཞི་མ་རེ་རེའི་ཚད་གཞི་གལ་སྲིད་སེན་ཊི་མི་ཊར་ལེན་རྒྱུ་ཡོད་ན། གྲུ་བཞི་མ་འདི་ཆེ་ཆུང་སེན་ཊི་མི་ཊར་གཅིག་ལེན་རྒྱུ་ཡོད་ན། ཨ་ནི་ཟུར་གསུམ་མ་འདིའི་རྒྱ་ཁྱོན་ག་ཚོད་ཆགས་ཀྱི་ཡོད་རེད། གསུམ་ཁར་གསུམ་བསྡོམས་ནས། 6 square centimeter། ལོ་དུས་སེན་ཊི་མི་ཊར་གྲུ་བཞི་མ་6། བྱས་ཙང་རྒྱ་ཁྱོན། མཐའ་མ་རྒྱ་ཁྱོན་འདུག་སེ་བྲིས་དགོས་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ།